ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངེས་གནས་དོན་དེ་ག་རུ་ཐོག་ཤེས་ཟེར་ཚང་མ་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདིའི་ངོས་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་སྤེལ་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན། སྔོན་མ་ད་ཨ་མི་རི་ཀ་གིས་ཝེ་ནེ་ཛུ་ལ་གི་འགོ་གཙོ་མ་དུ་རོ་ལོ་ཡ་འདི་བཙན་བཟུང་བཙན་ཁྲིད་བྱས་ཚར་བའི་རྗེས་ལ། ཨ་ནི་ཕ་ནི་གི་ད་གཙོ་བོ་དེ་སྣུམ་ཐོན་ཁུངས་རེད་དེ། སྣུམ་དེ་ཨ་མི་རི་ཀ་གི་ད་སྣུམ་གོང་ཚད་དང་དེ་འདྲ་གི་ཐོག་ལ་ཁོ་རང་ཚོ་གི་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རབ་དང་རིམ་པ་མང་པོ་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གི་སྲིད་ཇུས་འོག་ནས་ད་སྤེལ་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ད་རེས་ཨ་ནི་ཝེ་ནེ་ཛུ་ལ་གི་ད་ལྟ་གི་ཁོ་རང་ཚོ་གི་སྲིད་གཞུང་དེ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྣུམ་དེ་ད་ཨ་མི་རི་ཀ་གིས་ཨ་ནི་ཅིག་ཐག་གཅོད་གཏན་འབེབས་བྱེད་རྒྱུ་མིན་པ། ཁོ་རང་ཚོ་གིས་བྱེད་རྒྱུ་ཡིན་པ། གཙོ་བོ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གིས་དེ་ཨ་ནི་ཅིག་དམིགས་བསལ་གྱི་མི་སྣ་ནས་སྐུ་ཚབ་ཡོད་མཁན་དེ་ཚོ་གིས་ཤ་ནེམ་བྱས་ནས་ལབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིགས་མར་ཞུ་རྒྱུ་ཡིན། ད་གོང་ཞུས་ད་དེ་རིང་ཕྱི་ཟླ་2་པ་གི་ཚེས་པ་5་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་གི་ད་ད་ལྟ་ཁོ་རང་ཚོ་གི་ཆི་ཟེར་གི་རེད། སྲིད་འཛིན་གྱི་ལས་ཚབ། སྲིད་འཛིན་གཞོན་པ་བུད་མེད་ཅིག་མི་འདུག་ད་དེའི་གི་ཨ་ནི་འགན་ཁུར་དེ་རེད་ནི་དུས། ད་དེའི་གི་འོག་ནས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཅིག་སྤེལ་ཡོད་པ་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ཨ་ནི་སྣུམ་དེ་ཁོ་རང་ཚོ་རང་གི་སྣུམ་གི་གོང་ཚད་དེ་ཚོ་གཏན་འབེབས་བྱེད་རྒྱུ་མ་གཏོགས་ཨ་མི་རི་ཀ་གིས་ཨ་ནི་བྱེད་རྒྱུ་ལ་ཨ་ནི་ཅིག་ཆི་ཟེར་གི་རེད། ད་གཏན་འཁེལ་མེད་པ། ཡང་ན་ཁོ་རང་ཚོར་བྱེད་རྒྱུ་གི་དམིགས་བསལ་གྱི་ཐོབ་ཐང་མེད་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡོངས་ཁྱབ་གསལ་བསྒྲགས་ཅིག་སྤེལ་ཡོད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ད་ག་རེ་རེད་ཟེར་དུས་ཙམ་པ། ད་སྔོན་མ་ཡིན་ན་ཨ་མི་རི་ཀ་གིས་ཝེ་ནེ་ཛུ་ལ་གི་འགོ་གཙོ་བཟུང་ཚར་བའི་རྗེས་ལ་ཁོ་རང་ཚོ་གི་གཙོ་བོ་དེ་སྣུམ་གི་ཐོག་ལ་སྟངས་འཛིན་བྱེད་རྒྱུ། དེ་ཕྱི་ནང་ལ་ཡོད་པའི་གི་ཨ་མི་རི་ཀ་རེད་མ་གཏོགས་པའི་གི་གཞན་པ་ད་སྣུམ་གི་ཚོང་འབྲེལ་དེ་ཚོ་ཕ་ནས་མེད་པ་བཟོ་རྒྱུ་གི་ད་གང་ལྟར་གནས་ཚུལ་མང་པོ་བཤད་པ་མ་ཟད། ཨ་ནི་ཌོ་ནལ་ཊམ་གིས་ཡང་ནས་བཤད་དེ་བཤད་རྒྱུ་དེ་ཁུ་པ་རྒྱལ་ཁབ་དེ་ཚོ་ལ་ཝེ་ནེ་ཛུ་ལ་སྣུམ་བཏོན་བསྡད་དུས། ད་དེ་ཚོ་གི་ཐོག་ལ་ཡང་ཁོ་གི་གིས་གནོན་ཤུགས་སྤྲད་ནས་ཁོ་རང་གི་ཁ་ལ་མ་ཉན་གྲོས་མཐུན་མ་བཞག་པ་ཡིན་ན། དེ་ནས་ཝེ་ནེ་ཛུ་ལ་གི་སྣུམ་དེ་ཚོ་ཚང་མ་བཀག་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་བ་མ་ཟད། ཨ་ནི་རྒྱ་གར་གི་ཡིན་ན་ར་ཤི་ཡ་གི་སྣུམ་མི་ཉོ་རྒྱུ་བྱས་ནས། དེ་ནས་ཝེ་ནེ་ཛུ་ལ་གི་སྣུམ་དེ་ཚོ་ཉོ་ཆོག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ནས་མདོར་ན། ཨ་ནི་ཁོ་རང་གི་ད་ཝེ་ནེ་ཛུ་ལ་སྟངས་འཛིན་བྱེད་རྒྱུ་དང་སྣུམ་གི་གོང་ཚད་དེ་ཚོ་མར་དཔེ་མི་སྲིད་གི་དམའ་པོ་བཟོ་རྒྱུ། ཨ་ནི་ཁོ་རང་གི་སྔོན་མ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་རྒྱུ་དེ་ཁོ་རང་ད་ལྟ་ཝེ་ནེ་ཛུ་ལ་གི་ཨ་ནི་ཅིག་སྲིད་འཛིན་ལས་ཚབ་དེ་ཡིན་ཚུལ། ད་གང་ལྟར་དེ་འདྲ་མང་པོ་ཞིག་བཤད་བསྡད་པའི་དེ་འདྲའི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་ལ་ཝེ་ནེ་ཛུ་ལ་གི་ད་ལྟ་གི་སྲིད་གཞུང་དེ་གི་དགག་ལན་ཟེར་ན་མ་འདུག་གང་ལྟར་དེ་འདྲ་གི་ཚུལ་སྟོན་ནས་ཁོ་རང་ཚོ་གི་སྣུམ་གི་གོང་ཚད་དེ་ཨ་མི་རི་ཀ་གིས་ཨ་ནི་ཐག་གཅོད་གཏན་འབེབས་བྱེད་རྒྱུ་མིན་པའི་ཁོ་རང་ཚོ་རང་ཉིད་ཀྱིས་བྱེད་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་འདྲ་ཡིན་ན་ཡོངས་ཁྱབ་ཀྱི་དེ་འདྲའི་གསལ་བསྒྲགས་བསྐྱང་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། གཙོ་བོ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནས་ཚུལ་དེ་ཁྱབ་སྤེལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ལྷག་པར་དུ་ཝེ་ནེ་ཛུ་ལ་གི་ད་གཞུང་ཚབ་ཀྱི་མི་སྣ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་འོག་ལ་ཡོད་པའི་གི་རྒྱ་ནག་ནང་ལོགས་ཡོད་བསྡད་དུས། ཨ་ནི་དེའི་གི་ད་རྒྱ་ནག་གི་ད་ཆེས་མཐོའི་གི་མི་སྣ་དེ་འདྲ་ཐུག་ནས་ཨ་ནི་ཡོངས་ཁྱབ་ཀྱི་ད་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་འདྲ་ཡིན་ན་གཙོ་བོ་དེ་ད་ཁོ་རང་ཚོ་གི་སྣུམ་བཙོང་རྒྱུ་དེ་ཨ་ནི་སྣུམ་དེ་གོང་ཚད་ཨ་མི་རི་ཀ་གིས་བསྡད་རྒྱུ་དེ་འདྲ་མ་ཆགས་རྒྱུ་མ་ཡིན་པ། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འོག་ལ་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཚོང་པ་གྲགས་ཅན་མང་པོ་ཅིག་ཝེ་ནེ་ཛུ་ལ་ནང་ལོགས་མ་འཛུགས་བྱེད་མཁན་དེ་འདྲ་ཡོད་ས་རེད་པ། དེ་ཡིན་ཙང་པ་དེ་ཚོ་ཡིན་ན་ཨ་ནི་ཅིག་ཕྱི་ནང་ནས་མུ་མཐུད་ནས་མ་འཛུགས་བྱེད་རྒྱུ་དང་། ཨ་ནི་ཕ་ནས་བདེ་འཇགས་ཡིན་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་སྤེལ་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་ག་འདྲ་ཟེར་ནས་བྱུང་འདུག་དེ་རྒྱུ་མཚན་ཅི་རེད་ཟེར་ནས་དེ་ཚོ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། དང་པོ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་འདྲ་ཡིན་ན་ཨ་ནི་ད་ལྟ་ཝེ་ནེ་ཛུ་ལ་གི་ད་སྣུམ་ཆི་ཟེར་གི་རེད་ཅིག་ད་དམིགས་བསལ་གྱི་ཉར་ཚགས་འཛམ་གླིང་ནང་ལོགས་ནས་ད་ཆེས་ཆེ་ཤོས་འདྲ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་ལ་མི་རེད། དམིགས་བསལ་གྱི་སྣུམ་གསོག་འཇོག་བྱེད་ས་གི་ད་རྒྱུ་མཚན་དེ་དེའི་གི་ད་སྣུམ་དེ་ཚོ་བེད་སྤྱོད་ཏག་ཏག་ཅིག་མི་གཏོང་། དེ་ནི་འཛམ་གླིང་གི་རྒྱལ་སྤྱི་གི་ཆད་པ་མང་པོ་རྒྱག་པའི་གི་ད་གང་ལྟར་དེ་འདྲ་གི་རྒྱུ་མཚན་ཡིན་པ་ཤེས་ནི་རེད། དེ་ཡིན་ཙང་པ་ད་ད་ལྟ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་ཝེ་ནེ་ཛུ་ལ་གི་སྣུམ་ཚོ་ཉོ་མཁན་དེ་འདྲ་ཡིན་ན་ཆེས་ཆེ་ཤོས་ཅིག་ལ་ངོས་འཛིན་བྱས་བསྡད་པ། དེ་ཡིན་ཙང་པ་ཨ་མི་རི་ཀ་གིས་དེ་འདྲའི་ཝེ་ནེ་ཛུ་ལ་གི་ཐོག་ལ་སྟངས་འཛིན་བྱེད་རྒྱུ་བྱས་པ་ཡིན་ན་དེ་རྒྱ་ནག་ལ་ཉེན་ཁ་རང་བཞིན་ཅན་ཅིག་ཆགས་འོང་པའི་གི་དེ་འདྲ་གི་གནས་ཚུལ་དང་། དེའི་གི་ཐོག་ནས་ནི་ཝེ་ནེ་ཛུ་ལ་དང་རྒྱ་ནག་གཉིས་བར་ལ་ད་འབྲེལ་བ་དེ་དཔེ་མི་སྲིད་ཀྱི་ཐོ་ཅོག་པོ་ཆགས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ལ་གསལ་བཤད་དང་ནི་ཅིག་ཆི་ཟེར་གི་རེད་ཅིག་ཁོ་རང་ཚོ་གི་ངེས་གཏན་བཟོ་རྒྱུ་དེ་ཨ་ནི་ཅིག་ཨ་མི་རི་ཀ་གིས་ ད་ཝེ་ནེ་ཛུ་ལ་གི་ནང་གི་གོང་ཚད་དེ་ཚོ་གཏན་འབེབས་བྱེད་རྒྱུ་ལ་ཁོ་རང་ཚོ་གི་དམིགས་བསལ་ཐོབ་ཐང་མེད་ཚུལ་དེ་ཡོངས་གྲགས་རྐྱང་རྒྱབ་པའི་གི་རྒྱུ་མཚན་གཅིག་ཐུག་ལེ་ཤ། རྒྱ་ནག་དེ་ད་ཁོ་རང་ཚོ་གི་སྣུམ་ཉོ་མཁན་གི་ཆི་ཟེར་གི་རེད་གཅིག་དམིགས་བསལ་ཚོང་ཤག་ཆེ་ཤོས་དེ་ཡིན་པའི་གི་རྒྱུ་མཚན་ཟེར་གི་རེད་བ། དེ་དང་མཉམ་དུ་ཝེ་ནེ་ཛུ་ལ་ཅི་བཤད་འདུག་ཟེར་ན། ཁོ་རང་ཚོ་གི་སྣུམ་བཙོང་རྒྱུ་དེ་འཛམ་གླིང་གི་ཁྲོམ་ར་གི་ད་གོང་ཚད་ཅིག་ཡོད་རེད་བ། Global Market ལ་ད་དེའི་གི་གོང་ཚད་ག་རེ་ཡིན་པ་དེའི་གི་ཐོག་ནས་བཙོང་རྒྱུ་མ་གཏོགས། ཨ་ནི་དེའི་འོག་ལ་ད་ཨ་མི་རི་ཀ་གི་དེ་སྔོན་བཤད་བསྡད་ཀྱི་གི་སྣུམ་ཡིན་ན་སྣུམ་ཚད་འཇལ་ས་གི་ཟོན་འདོམ་དེ་འདྲ་ཡོད་རེད་བ། ད་བ་རེ་ལོ་ནི། ཨོ་ད་བ་རེ་ལོ་འདི་ཙམ་པ་ད་ལྟ་ང་ཚོ་ད་ཅི་ཡག་ཤོས་ཤེས་རྒྱུ་དེ་ལི་ཊར་ལོ་ནས་ང་ཚོ་ཚད་འཇལ་ས་ཅིག་ཡོད་ལ་མེད་རེད། ད་དེ་འདྲ་150 ག་ཚད་རེད། 59 ཚད་ཡོད་པ་བཤད་ཡོང་དུས་དེ་འདྲ་ཅིག་གང་ལ་ཨ་ནི་ག་ལོན་ལོ་ནས་དེ་འདྲ་ཚད་འཇལ་ས་ཅིག་མི་འདུག་དེ་ཚོ་ཡིན་ན་42ཚད་བརྩི་གི་འདུག་དེ་འདྲ་བ་རེ་ལོ་ཡ་དེ་འདྲ་ཅིག་ལ་ད་དེ་གཙོ་བོ་དེ་སྣུམ་ཚད་འཇལ་ས་རེད་དེ་མི་འདུག་དེ་ཡིན་ཙམ་པ་ད་དེ་ལོ་དུས་ཨ་ནི་ཧ་ལས་པ་གི་ཆེན་པོ་ཡིན་པ་དེ་འདྲ་བཤད་ནི་ལ་མི་རེད། དེ་ཡིན་ཙམ་པ་དེ་འདྲ་རེ་རེ་གི་ཐོག་ནས་ནི་ཨ་མི་རི་ཀ་གི་སྒོར་མོ་50ཚད་མར་ཆག་ཡང་གཏོང་ནས། དེ་ནི་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་སྟངས་འཛིན་ཁོངས་ནས་བཙོང་རྒྱུ་ཡིན་པའི་གི་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་དངོས་ཡོད་གནས་སྟངས་མ་ཡིན་པ། ཨ་ནི་སྣུམ་གི་གོང་ཚད་དེ་ཝེ་ནེ་ཛུ་ལ་ཁོ་རང་ཚོ་རང་གི་ཅིག་ཐག་གཅོད་བྱེད་རྒྱུ་དེ་འདྲ་རེད་མ་གཏོགས། ཨ་མི་རི་ཀ་དེ་ཚོ་གི་ཨ་ནི་ཅིག་དམིགས་བསལ་བཤད་རྒྱུ་གང་ཡང་མེད་ཚུལ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་ནི་གཞན་པ་གཅིག་དེ་ག་རེ་ཟེར་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན། ད་ཝེ་ནེ་ཛུ་ལ་གི་སྣུམ་ཕྱིར་འདྲེན་བྱེད་མཁན་ཟེར་གི་རེད་པ། ཆེས་ཆེ་ཤོས་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཉི་མ་རེ་རེ་ནང་ལོགས་རྩིས་རྒྱག་པ་ཡིན་ན། ཉི་མ་རེ་རེ་ནང་ལོགས་ལ་ད་ལྟ་སྣུམ་གི་ཚད་འཇལ་ས་ཟོན་འདོམ་བ་རེ་ལོ་ཡ་ད་དེ་འདྲ་ཡིན་ན། ཨ་ནི་འདི་ཚད་ཅིག་འབུམ་བཞི་དང་ཁྲི་བདུན་ཚད་ཅིག་ཉི་མ་རེ་རེ་ནང་ལོགས་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལས་ད་དབོར་འདྲེན་བྱེད་ཀྱི་ཡོད་པ་དང་། བརྒྱ་ཆ་ནས་བཤད་ན་བརྒྱ་ཆ་4.5ཚད་ཅིག་དེ་འདྲའི་དབོར་འདྲེན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་སྤྱི་ཡོངས་ནས་བརྒྱ་ཆ་ནས་བརྩིས་པ་ཡིན་ན། བརྒྱ་ཆ་80སྒང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཝེ་ནེ་ཛུ་ལ་གི་སྣུམ་དེ་ཚོ་ཁོ་རང་ཚོ་ནང་འདྲེན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། ད་དེ་འདྲའི་གི་ཚོང་ཤག་ཆེན་པོ་ཅིག་རེད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཐུག་བསྡད་པའི་གི་རྒྱུ་མཚན་རེད་འདུག་དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཁོ་རང་ཚོ་གསལ་བཤད་རྒྱུ་མཚན་དེ་ཨ་མི་རི་ཀ་གི་དེ་འདྲའི་སྟངས་འཛིན་བྱས་སོང་བ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རང་བཞིན་གྱི་ད་ཤུགས་རྐྱེན་དཔེ་མི་སྲིད་ཀྱི་ཆེན་པོ་ཅིག་སྤྲད་ཡོང་གི་ཡོད་རེད་བ། ལྷག་པར་དུ་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ན་འགལ་ཟླ་འཁོན་འཛིན་ཁ་གཏད་ད་དེ་འདྲ་དྲག་མོ་ཅིག་རེད་ནི་དུས། དེ་ཨ་མི་རི་ཀ་གི་ཨ་ནི་སྲིད་ཇུས་ཁོ་གོང་ནས་ལག་ཆ་བཟུང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཉེན་ཁ་བཟོ་རྒྱུ་གི་གནད་དོན་དེ་འདྲ་ཅིག་ལྷག་ཡོང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཝེ་ནེ་ཛུ་ལ་གི་ད་ཁོ་རང་ཚོ་ལ་ཉེན་ཁ་ཆགས་དུས་དེ་འདྲ་བྱས་པ་ཡིན་ན། དེ་མ་ཡིན་པ་ལ་ཨ་ནི་ཡོངས་ཁྱབ་ཀྱི་ད་གསལ་བཤད་གཙོ་བོ་དེ་འདྲ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཁོ་རང་ཚོ་གི་གསལ་བཤད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཝེ་ནེ་ཛུ་ལ་གི་ག་རེ་བཤད་འདུག་ཟེར་དུས་ཙམ་པ། ཨ་ནི་ད་ལྟ་ཡིན་ན་ད་ཝེ་ནེ་ཛུ་ལ་ནང་ལོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྐོར་ལ་ཡོད་པའི་གི་ཚོང་པ་ཆེན་པོ་མང་པོ་ཅིག་གིས་མ་འཛུགས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། སྣུམ་དང་འབྲེལ་བའི་གི། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་མུ་མཐུད་ནས་ཕ་གི་ལ་མ་འཛུགས་གནང་རོགས་ཟེར། ད་དེ་ལ་ཨ་ནི་གི་བདེ་འཇགས་དང་ཨ་ནི་གི་འགན་ལེན་ཚང་མ་ཁོ་རང་ཚོ་གི་ཡོད་ཚུལ། དེ་ལ་ཉེན་ཁ་གང་ཡང་མེད་ཚུལ། དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་གཞུང་ད་ཁོ་རང་ཚོ་གི་གཙོ་འཛིན་དེ་བཙན་བཟུང་བྱས་ཚར་ལེ། ད་མགྱོགས་པ་ཁོ་འཁྲི་ཤིང་བཏང་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་མི་འདུག་ནི་ཁོ་ལ་སི་མ་དུ་རོ་ལོ་ཡ། དེ་ད་ལྟ་ཡིན་ན་བུད་མེད་འདི་རེད་དེ་མི་འདུག་སྲིད་འཛིན་གྱི་ལས་ཚབ། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ནི་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་འདི་འདྲ་ཡིན་ན། ད་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཁོ་གཉིས་བར་དུ་འབྲེལ་བ་ཡག་པོ་ཡོང་རྒྱུ་དང་། ནི་ཁོ་རང་ཚོ་ནང་ལོགས་ལ་མ་འཛུགས་བྱེད་ཆེད་དང་། ནི་ཚོང་དེ་ཡག་པོ་ཡོང་རྒྱུ་ཆེད་དུ་ནི་ཨ་མི་རི་ཀ་གི་ཅིག་སྟངས་འཛིན་བྱེད་རྒྱུ་ལ་ད་དམིགས་བསལ་གྱི་དབང་ཆ་ཟེར་ན་མི་འདུག་དེ་འདྲ་གང་ཡང་མེད་ཚུལ་དེ་ཁོ་རང་ཚོ་རང་གི་ཐག་གཅོད་བྱེད་རྒྱུ་ཡིན་པ། དེ་ཡང་ནི་གཙོ་བོ་ཁོ་རང་གཉིས་བར་གྱི་འབྲེལ་བ་དེ་ཡག་པོ་ཡོང་རྒྱུ་གི་ཆེད་དུ་ནི་ཅིག་ཆེས་ཐོག་མའི་གི་ཟེར་ན་མི་འདུག་གང་ལྟར་དེ་འདྲའི་ལན་འདེབས་གསལ་བཤད་ཡོངས་ཁྱབ་ཀྱི་ཐོག་ནས་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཡོང་ཡིན། ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།